ཡ་ལྷན་རྒྱས་ཚོ་དགོངས་དག་སྐུ་དེ་བྲེལ་བ་ཞེ་པོ་ཅིག་ཐོབ་རྒྱག་དགོས་རྒྱ་བྲེལ་བ་ཆགས་ཟེར་བ། དེ་ཡིན་དུས་ཙམ་པ་ལ་ད་ལྟ་སང་ཉིན་གྱི་ད་གྲ་སྒྲིག་དེ་ཞེ་པོ་ཧང་སང་ཡ་འགྲོ་བསྡད་ཤག་དེ་ཡིན་དུས་ངས་ཁྱེད་རང་ཚོ་ལ་སང་ཉིན་གྱི་གྲ་སྒྲིག་འདི་དེ། དངོས་གནས་ཁོ་རང་སྒང་ནས་ད་ཅི་བཏོན་ཡོད། འདི་ནང་བཞིན་གྱི་དེ་མང་པོ་ཞེ་པོ་ཅིག་ད་གྲ་སྒྲིག་ཞེ་པོ་འགྲོ་བསྡད་ཤག་དེ། དངོས་གནས་ཁོ་རང་ཀ་བ་གངས་ལྗོངས་ཆོས་ལྡན་གླིང་ནང་ལ་ཀ་བ་བུ་ལུ་དེ་འདྲ་ད་རིང་མཐོང་བ་དང་པོ་ཡིན། ག་རེ་ཡིན་ན་དེ། ཨ་ལས་དེ་རེད་དོ། ཀ་བ་རེ་རེ་ལ་དེ་འདྲ་བཙུགས་ཤག་འདི་ཡིན་དུས་ཙམ་པ་ལ་ད་ལྟ་གྲ་སྒྲིག་བྱེད་མཁན་གྱི་གྲ་སྒྲིག་ཞེ་པོ་བྱེད་ནས་དེ། ལས་ཀ་བྱེད་མཁན་ཧང་སང་ཡ་འདུག་འདི་ནང་བཞིན་གྱི་དེ། ཨ་ནི། གྲ་སྒྲིག་བྱེད་མཁན་གྱི་གྲ་སྒྲིག་ཧང་སང་ཡ་འདི་ནི་ཕར་འགྲོ་འདུག་བར། བྱས་ཨ་ནི་དེ། དངོས་གནས་ཁོ་རང་མ་བྱན་ཡོད་དང་མེད་ན་དེ་ཡེ་ཤེས་ཡིན་ས་རེད། རེད་ཡ་ཡེ་ཤེས། ཨ་ལེ། ཨ་ནི་དེ་སང་ཉིན་གྱི་ད་ཐབ་ཚང་ནང་ལོགས་ལ་གྲ་སྒྲིག་བྱེད་མཁན་དངོས་གནས་ཁོ་རང་། བཀྲ་ཤིས་བདེ་ལེགས། ད་དངོས་གནས་ཁོ་རང་ཞེ་པོ། བ་ཚ་མ་གུ། ཝའོ། ཡ་ད་དེ་ཤ་རྡོག་རྫིས། ཨ་མ་མ་མ། དཔེ་དེ་ཕག་ཤ། ཨ་མ་མ་མ། ད་ལས་ཀ་བྱེད་ནས་ཁོ་ཚོ་དངོས་གནས་ཁོ་རང་། རེད་དེ་ཁོ་ཚོ་ཚང་མ་གྲ་སྒྲིག་ཞེ་པོ་བྱེད་བསྡད་ཤག་ལགས་སོ། ལགས་སོ་ལགས་སོ། བཀྲ་ཤིས་བདེ་ལེགས། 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 དེ་བསྟན་འཛིན་ལུང་རྟོགས་ང་གཉིས་འདི་ཕྱི་ཁ་སླེབས་ཀྱི་ཡོད་ད། ཨིན་སི་པེག་ཤན་བྱེད་ག་གྲ་སྒྲིག་དེ་ཚོ་ཏག་ཏག་བྱེད་མེད་ན། ཨ་མ་ཧང་སང་ཡ་རེད། ད་སང་ཉིན་དངོས་གནས་ཁོ་རང་། ཨོ་སི་ནའི་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་འདྲ་གྱི། ཨོ་ཡ་བཀྲ་ཤིས་བདེ་ལེགས། དཀའ་ལས་ཁག་མ་སོང་ལས་ཀ་བྱེད་ནི། ཨོ་ཡ། ཨ་མ་སྒེར་བཟོ་མཁན་རེད་པས། རེད་རེད་རེད། ད་སང་ཉིན་དེ་ལ་ཆང་རག་དང་དེ་ཚོ་ཚང་མ་དེ་ཡིན་ས་རེད། དེ་ཁོང་ཚོ་དཀའ་ལས་ཞེ་པོ་བརྒྱབ་བྱས་ཤག་དེ་སྒེར་བཟོས་དང་བཟོ་བཞིན་པ་རེད་ཤག་ད་ལྟ། ནང་མི་གང་ཚ་སླེབས་ནས་དེ་སྒེར་བཟོས་ཨའོ། དེ་ག་རེ། ཡ་ཡ་ཡ། ལགས་སོ། ད་དེ་འདྲ་ཞེ་པོ་བཟོས་ཤག་དེ། ད་ད་ལྟ་གནམ་གདན་དང་དེ་ཚོ་ཚང་མ་བཟོས་དང་བཟོ་བཞིན་པ་སྒང་ལ་རེད་ཤག་དེ། དངོས་གནས་ས་ཧོལ་གང་ཚ་ད་སང་ཉིན་དེ་ན་ཤོང་གི་མ་རེད་ཡ། ཕལ་ཆེར་ཕལ་ཆེར། ཨ་ནི་ཅིག་འགྲེལ་བཤད་རྒྱག་དང་། ད་སང་ཉིན་སི་ཟུར་ཕེབས་ར། ཨོ། དེ་ལ་ཀུན་སྤྱོད་བཟང་པོ་སོགས་གལ་ཏེ་དཔེ་ཡག་པོ་བཟོ་ཤོག་ལགས་སོ་ལགས་སོ། ཡིན་དང་ཡིན། ད་ཡིན་ཐམས་ཅད་ར། ཡ་ཡ་ཡ། ད་ང་བྲེལ་བ་ཆེ་ན་ཅིག་འགྲོ་དགོས་ཆེ་ཟེར་རོ། ཡང་ས་གཞན་པ་ཅིག་ལ་འགྲོ་དགོས་ཡོད། ལགས་སོ། ལྷན་རྒྱས་ཚོ་དེ་གྲ་སྒྲིག་ཧང་སང་ཡ་བྱེད་ཀྱི་འདུག་ཐབ་ཚང་ནང་ནས་ཕྱིན་ནས་དངོས་གནས་ཁོ་རང་དང་བླངས་རང་སྒོར་མོ་གཅིག་མེད་པའི་ཐོག་ནས་སེམས་ཤུགས་རང་རེད་ཤག་རོ། ཨའོ། འདི་ནང་བཞིན་ཕྱི་ལོགས་ལ་དེ། ཕ་གིའི་རྒྱལ་སྒོ་ལ་དངོས་གནས་ཁོ་རང་ལས་ཀ་བྱེད་ནས་དཀའ་ལས་རྒྱག་གི་འདུག་ད་གཞས་པ་ད་རིང་དེ་ལ་དམིགས་བསལ་གྱི་ད་ག་རེ་རེད་འདུག་ལབ་ན། གཞས་པ་ཚོ་གི་གཞས། གཞས་པ་བསྟན་འཛིན་ལུང་རྟོགས་པར་ཅིག་རྒྱག་རོགས་བྱེད་ས་རྒྱབ་ལོགས་ལ་ད་དེ། གཞས་པ་ཚོ་གི་གཞས་བཏང་ནས་གཞས་གྲ་སྒྲིག་ཁ་ལག་བཟོ་མཁན་གྱི་ཁ་ལག་གྲ་སྒྲིག་འདི་ནང་བཞིན་གྱི་དེ། ལམ་བུ་ག་རེ་རེད། ད་སང་ཉིན་མགྱོགས་སུ་ཕེབས་ཤོག་ཚང་མ་ལྷན་རྒྱས་རྣམ་པ་ཚང་མ། འགྲོ་བ་ང་ཚོ་ཡོང་གི་རེད། རེད་རེད་རེད། ང་ཚོ་སེམས་ཁྲལ་ཆེ་ཤོས་དེ་ད་ལྟ་ག་རེ་ཆགས་བསྡད་ཡོད་ལབ་ན། སང་ཉིན་དེ་ལ་མི་མང་པོ་ཞེ་པོ་ཅིག་སླེབས་ཡང་བསྡད་ས་མ་རག་བྱས་ན་དཀའ་ལས་ཁག་པོ་ཆགས་ས་རེད་བ། དེ་ཡིན་དུས་ཙམ་པ་ཆུ་ཚོད་དང་པོ་དང་ཕྱེད་ཀ་ལ། ཆུ་ཚོད་དང་པོ་ཕྱེད་ཀ་ལ་འགོ་བཙུགས་ཡས་རེད། དེ་ཡིན་དུས་ཙམ་པ་ཁྱོད་རང་ཚོ་ཆུ་ཚོད་12་དང་ཕྱེད་ཀ་ཟིན་ནས་བསྡད་མ་ཡོང་ན་ས་ཆ་ཡག་པོ་རག་ས་མ་རེད། དེ་ཡིན་དུས་ཙམ་པ་ལ་གང་མགྱོགས་མགྱོགས་ཕེབས་རོགས་བྱེད་རོགས། ཨ་ནི་དེ་གྲ་སྒྲིག་བྱེད་མཁན་གྱི་དངོས་གནས་ཁོ་རང་གྲ་སྒྲིག་ཞེ་པོ་བྱེད་ཀྱི་འདུག་ལགས་སོ། ལྷན་རྒྱས་ཚོ་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས་ཡོད། བཱའི་བཱའི། ཚེ་རིང་དགའ་ཤོག་བླ་མའི་སྐྱབས། ངས་དེ་རྒྱ་དེ་ཡིན་ད་ཁྱེད་ཚོ་ག་ཅེ། ད་དངོས་གནས་ཁོ་རང་དེ་གྲ་སྒྲིག་ཞེ་པོ། ད་འདི་རེད་ད། ཨ་མ། བཤད་ནས་གང་ཡོང་། དེ། དཀོན་མཆོག་གསུམ། ཞེ་པོ་བཟོས་བཞག་ད་དེ། དཀའ་ལས་བརྒྱབ་ནས། ཡ་ཡ། ལྷན་རྒྱས་ཚོ་ད་སྐུ་ཁམས་བཟང་། ཨ་ནི་ཚེ་རིང་དགའ་ཤོག་བླ་མའི་སྐྱབས། བཀྲ་ཤིས་བདེ་ལེགས་ཡོད། སང་ཉིན་མཇལ་ཡོང་།